ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བ་བུ་མོ། ཨ་ནི་ད་ད་རིང་ཡང་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ད་བརྙན་ཐུང་དེ་ཡང་ཏོག་ཙམ་གལ་ཆེན་པོ་འདྲ་བོ་ཅིག་དེ་བརྙན་ཐུང་དེ་ག་རེ་ཡིན་ལབ་ན། ད་རིང་དམིགས་བསལ་ང་རང་ཚོ་གི་ཁ་སང་ད་ངེད་ཀྱི་བརྙན་ཐུང་གཟིགས་མཁན་ཡིན་ན་ཚང་མ་ཧ་གོ་གི་རེད། དེ་ངེད་ཀྱི་བརྙན་ཐུང་དེ་བཟོ་དགོས་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ཨ་ནི་ང་ཚོའི་གི་ད་ངའི་བརྙན་ཐུང་གཟིགས་མཁན་ཡིན་ན་ཚང་མ་ལ་ཧ་གོ་གི་རེད། སྒང་དེ་ལ་ད་ལྟ་ང་ཚོའི་གི་དེ་འདྲའི་ན་འདི་དོ་ཨིང་ང་ཚོ་གི་ག་རེ་ཟ་དེ་ཊེ་ཊུ་ལབ་ཀྱི་ར། ད་ང་དགོངས་དག་ཡ་བོད་སྐད་འདི་མ་བྱེད་ན། ཨ་ནི་འོ་དེ་ཊེ་ཊུ་བྲིས་མཁན་དེ་ད་གི་ངའི་ལོ་ཀེ་ཤན་དེ་སྟོན་དགོས་བསམ་སོང་ར། ག་པར་ཡོད་མེད། ད་ལྟ་འོ་དེ་གི་མིང་དེ་ཊི་བེཊ་ཊེ་ཊུ་ལབ་ནི་བཞག་བཞག་ར། ཨ་ནི་ཊི་བེཊ་ཊེ་ཊུ་ལབ་དེ་ཡང་ཊི་བེཊ་ལབ་དེ་མིང་དེ་མཉམ་དུ་ཡོད་དུས་ཡང་ཅིག་ག་ལབ་དགོས་རེད། ད་ང་ཚོ་བོད་པ་གི་བོད་པ་ལ་རྒྱབ་སྐྱོར་བྱས་དང་འོ་དེ་འདྲའི་ང་དཔེ་གལ་ཆེན་པོ་མཐོང་སོང་། ཡིན་ནའི་སྤྱིར་བཏང་ནས་ང་རྒྱབ་སྐྱོར་ད་ད་ལྟ་ད་ལ་བྱེད་ཀྱི་པ་རེད་དེ། ཡིན་ནའི་གི་ཨ་ནི་ད་རིང་ངེད་ཀྱི་ལོ་ཀེ་ཤན་གསར་པ་ཅིག་རེད་ཤག་ར། ཨ་ནི་ཚང་མ་ལ་ཧ་གོ་འདོད་ར། ངེད་ཀྱི་དེ་ལོ་ཀེ་ཤན་སྟོན་དགོས་བསམ་སོང་། ང་འདི་ནས་ད་ལྟ་ལམ་ཁ་ལ་འགྲོ་བསྡད་ཡོད། ད་ང་ད་རིང་གནམ་གཤིས་ཏིས་དེ་འདུག་ཆར་པ་བརྒྱབ་བྱས་ནས་གནམ་གཤིས་དང་པོ་རྩིས་ཤེས་ད་གནམ་གཤིས་དཔེ་ཡག་པོ་ཆགས་ཤག་ར། ཨ་ནི་ད་ལྟ་ད་ཊེ་ཕིག་དཔེ་མང་པོ་འདུག་ཨ་ནི་ངས་དེ་ནས་མར་སྟོན་དགོས་ཚང་མ་ལོ་ལ། ཨ་ནི་ངས་མུ་མཐུད་ནས་ངའི་གཞུག་ལ་ཕེབས་རོགས་གནང་། ཨོ་གི་ལ་ཤི་ནི་ལེས་ད་དེ་ཊི་བེཊ་ཊེ་ཊུ་ལབ་ནི་དེ་མཐོང་གི་ད། ངས་སྟོན་དགོས། ལོ་ཀེ་ཤན་དེ་སླེབས་སོང་། ང་ཚོ་གི་དེ་ཊི་བེཊ་ཊེ་ཊུ་ལབ་ནི་ར། ལོ་ཀེ་ཤན་དེ་ལ་རེད། ངས་ད་ལྟ་དེ་ཆར་པ་རྒྱག་འདུག་སྟོན་དགོས། སྒོ་དེ་ཕྱེ། Here we go. Wow. དེ་ད་ང་རང་ཚོ་གི་འདི་རེད་ཤག་དང་པོ་དེ་དེ་ལ། ཨ་ནི་བསྡད་ས་ཀོ་ཧྥི་འཐུང་དེ་མི་སྒུག་ས་འདུག་ང་རང་ཚོ་གི། འདི་ནས་དེ་ལ་ཅིག་ལྟ་དང་། ཨོ་ད་དེ་ཉི་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོ་རང་རེད། ང་རང་ཚོ་གི་ཡོད་ནི་མེད་ནི་ཨ་ནི་ཊི་བེཊ་ཊེ་ཊུ་གི་ཨ་ནི་པྲོ་ཕེ་ཤ་ནལ་ཁོ་རང་རང་རེད། ཉི་མ་ལགས། ཉི་མ་ལགས། ཉི་མ་ལགས་ཀྱིས་དེ་ད་ལྟ་ད་སྤོས་ཕུལ་དེ་བཞག་ཞོགས་ཀས། ཨ་ནི་འདི་ད་ལྟ་ཊེ་བལ་དེ་ཚོ་ཨེན་ཊིག་བྱས་དཔེ་སྙིང་རྗེ་མོ། དེ་ནས་ཡར་འགྲོ་དགོས་ར་ད་ལྟ། ཌེ་ཀོ་རེ་ཤན་དེ་ཡོད་སྙིང་རྗེ་མོ། ད་དེ་དངོས་གནས་ཁོ་རང་ང་རང་དེ་ལ་སླེབས་ར་ཝའོ་ལབ་བྱས། དང་པོ་ང་རང་དེ་སྐད་ཆ་བཤད་མ་ཐུབ་ལྷག་སོང་། ཉི་མ་ལགས། ང་སྐད་ཆ་མ་བཤད་མ་ཐུབ་ལྷག་སོང་། ད་དེ་དཔེ་ཡག་པོ་འདུག་ཨ་མ་མ་དཔེ་ཡག་པོ་བཟོས་ཤག་ད་ལྟ་བོད་ཊི་བེཊ་ཊེ་ཊུ་ལབ་དུས་ར། ཊི་བེཊ་ལབ་དུས་བོད་ཁོ་རང་གི་ནང་ལོགས་ས་ཆ་སླེབས་ཡོད་རོ་ཕིལ་བྱས་སོང་། ད་དངོས་གནས་ཁོ་རང་ཚོར་སོང་ར། དེ་ད་ལྟ་དེ་འདྲས་ད་ཁོ་རང་ཚོ་ལོ་ཆུང་ཆུང་དེ་འདྲས་ཅིག་གི་དེ་འདྲས་ཅིག་བྱེད་དུས་ར། ཨ་ནི་ང་ཚོ་བོད་པ་གི་བོད་པ་ལ་རྒྱབ་སྐྱོར་བྱེད་ག་ཕེབས་རོགས་བྱེད། དེ་ནས་ཡང་ངེད་ཀྱིས་དེ་ནས་སྟོན་དགོས་ར། ཊི་བེཊ་ཊེ་ཊུ་གི་ཊུར་ཅིག་བྱེད་དགོས་ར་དང་པོ། ཨ་ནི་དེ་ནས་འདི་རེད་ཤག་ད་ལྟ་དེ་ལ་དེ་ཝོལ་ལ་དེ་ད་ག་འདྲས་སྙིང་རྗེ་མོ་བཞག་བོད་པ་ག་ཅིག་ར། ཨ་ནི་དེ་ཚོ་ཚང་མ་འདི་རེད་ཤག་ད་ལྟ་ཁོ་རང་ཚོ་གི་ད་ཊེ་ཊུ་བྲིས་ས་དེ་བྱས་ར། ཨ་ནི་དཔེ་ཡག་པོ་བཟོས་ཤག་ཊེ་ཊུ་བྲིས་ས། ཨ་ནི་དེ་ནས་ད་ལྟ་འདི་ཅིག་ལྟ་དང་རྣམ་པ་ཚོ། ག་ལ་ན་དེ་ཅིག་ལྟ་དང་། འདི་རོ་ད་བེད་ཁོ་ར་ཕ་ནས་ཆུ་ལོག་ནས་འདུག་སླེབས་པ་ད་ར། ང་རང་ཚོ་འདི་ཁོ་རང་གི་ལྟ་བ་ད་ར་ཅིག་ཡོད་བ། བོད་པ་གི་བོད་ལ་སླེབས་རྒྱུ་ཅིག་ཚོར་བ་རོ་ཅིག་ཧོན་ཏེ་རོ་ཞིག་སླེབས་འདུག་ཨ་ནི་བེད་ཁོ་རང་བཟོས་སྟངས་དང་དེ་ཚོ་ག་ལ་བར་ད་ཊི་བེཊ་ཊེ་ཊུ་ལ་ནི་ད་ང་རང་ཚོ་གི་བོད་རང་ལ་སླེབས་རྒྱུ་རོ་ཅིག་དཔེ་ཤ་ཚ་བོ་སྙིང་རྗེ་མོ། འོ་དེ་འདྲ་བཟོས་ཤག་འདི་ད་ལྟ་ང་ཚོ་ད་ལྟ་དེ་ལ་ཁོ་རང་རང་གིས་བྲིས་གནང་གི་ཡོད་རེད། ས་པོ་ཏ་ལ་ཡོད། ང་ཚོ་གི་ཕོ་བྲང་པོ་ཏ་ལ་དེ་བྲིས་གནང་གི་འདུག་འདི་བྲིས་རྒྱུ་འདི་ཁོ་རང་ཚོ་གི་ད་ཕ་གི་ས་ཆ་སྟོང་པ་ཅིག་འདུག་འོ་དེ་ལ་བཞག་ཡ་ཡིན། འདི་ནས་མི་སླེབས་ར། དེ་ནས་ཡང་དེ་ལ་ཨ་ནི་མཐོང་དུས་ར་དཔེ་ཅིག་ག་ལ་བར་ད་པོ་ཏ་ལ་མཐོང་བྱས་དཔེ་སྙིང་རྗེ་མོ། དེ་ར་ད་ལྟ་ཡིན་ནའི་གི་ཀམ་པི་ལིཊ་ཚར་མི་འདུག་ར། ཡིན་ནའི་གི་ད་ཀམ་པི་ལིཊ་ཚར་བ་འདྲ་བོ་ཅིག་རེད་འདུག་ད་ཚར་རྒྱུ་འདྲ་བོ་ཅིག་ཚོར་བ་སླེབས་སོང་ང་། ང་རང་ཚོར་བ་ཅིག་བོད་སླེབས་རྒྱུ་ཚོར་བ། བོད་ལ་སླེབས་རྒྱུ་ཚོར་བ་འདྲ་བོ་ཅིག་ཕིལ་བྱས་སོང་ད་དངོས་གནས་ཁོ་རང་། ད་ཁྱེད་རང་ཚོ་རྣམ་པ་ཚོ་ག་དེ་ག་འདྲས་འདི་བྱེད་འདུག་འདི་ཀོ་མེན་ཊི་ལ་བྲིས་རོགས་གནང་། ཚིག་དང་། ཨ་ནི་བོད་པ་གི་དེ་ད་ལྟ་བེད་ཁོ་རང་ཅ་ལག་དང་དེ་ཚོ་ར། ཨ་ནི་བསྡད་ས་དེ་ཚོ་དངོས་གནས་ཁོ་རང་གི་སོ་སོ་གི་བོད་པ་རང་གི་ཅིག་ག་ལ་འོ་རེད་ད། ཆགས་སྟངས་དང་བསྡད་སྟངས་དང་དེ་ཚོ་ད་དེ་འདྲའི་འདྲ་བོ་ཅིག་གི་ད་ལྟ་ངེད་ཀྱི་དེ་ལ་སྤྲད་དགོས་ར། ཨེ་ཌི་རེ་སི་ད་དེ་མེན་ཆེ་ད་ཊེན་ནང་སླེབས་ན་L་ཊེན། དེ་ནས་བི་ལོག་གཉིས་གཅིག་པུ་རེད། ཨ་ནི་འགྲོ་ཕྱོགས་དཔེ་བདེ་བོ་འདུག་ཡག་པོ་འདུག་ར། ར་ཉི་མ་ལགས་འགྲོ་ཕྱོགས་དཔེ་བདེ་བོ་ཡོད་ར། ཨ་ནི་ཉི་མ་ལགས་གཅིག་གསུང་ཡ་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ད་ལྟ་སྒོ་ད་སྒོ་འབྱེད་ག་དུས་གནང་གི་ཡོད་ན། ད་ང་ཚོ་ད་ལྟ་ཕྱི་ཟླ་ཇུ་ལའི། ཇུ་ལའི་ར། ཕྱི་ཟླ་བདུན་པ། ཇུ་ལའི་མིཌ་ཇུ་ལའི་དེ་བ་ད་ཊར་གེ་ཊི་བྱེད་ཕྱི་ཟླ་བདུན་པ་གི་དཀྱིལ་མ་དེ་བ་ཅིག་ལ་སྒོ་ཕྱེ་ཡིན་ཟེར་ར། ཨ་ནི་ཚར་ཡ་མི་འདུག་ ད་ད་ལྟ་ཨ་མ་ཚ་བ་ཚ་བ་འདྲ་བོ་ཅིག་རེད་འདུག་ད་དཔེ་འདི་འདུག་གར་ས་ག་ལ་སྣ་ཁ་འཛོམས་པོ་དཔེ་ཡིན་མདོག་ཁ་པོ་འདྲ་བོ་ཆགས་ཤག་ཨ་འདི་ག་ཚང་ལོ་ལ་ནི་དེ་ལ་ཕེབས་རོགས་བྱེད་ར། ཨ་ནི་ཊེ་ཊུ་དང་ཁོ་རང་ནི་བེད་ཁོ་རང་ཡ་ཡོ་པྲོ་ཕེ་ཤ་ནལ་རེད་ད་བེད་ཁོ་རང་ད་ལོ་གཅིག་གཉིས་མ་རེད་ད་ལོ་མང་པོ་བེད་ཁོ་རང་འདི་འདྲས་བྱེད་ར་ད་དེ་ད་ལྟ་ང་རང་ཚོ་གི་ཊི་བེཊ་ཊེ་ཊུ་ལ་ནི་འདི་འདྲས་མིང་བཞག་བྱས་ར་ང་རང་ཚོ་གི་ཏྲ་ག་ལོ་ད་ལྟ་འདི་ས་ཆ་དེ་ལ་འདི་བྱེད་དུས་ཨ་ནི་དཔེ་ཡག་པོ་ར་ཨ་ནི་བོད་པ་གི་བོད་པ་ལ་འོ་ནི་ཁོ་རང་གི་ཨ་ནི་ཚང་མ་རྒྱབ་སྐྱོར་གནང་ག་ཕེབས་རོགས་བྱེད་ར། ཨ་ནི་ངེད་ཀྱི་དེ་ལ་ཁ་བྱང་དེ་ཚོ་མུ་མཐུད་དུ་བཞག་གོ་ཨ་ནི་ཚང་མ་ལོ་ལ། ཨ་ནི་ལགས་ཅིག་ཞུ་ཡས་ཡོད་ཉི་མ་ལ། འདི་རང་རེད་ཨ་ནི་ཚང་མ་ལ་ང་ཚོ་འདི་ཊི་བེཊ་ཊེ་ཊུ་ལ་ཨ་ནི་ཁ་ལོ་རྒྱབ་སྐྱོར། རྒྱབ་སྐྱོར་ཧོ་ཚང་མ་ཕེབས་རོགས་བྱེད་ཊེ་ཊུ་འདི་ཡ་ཨིན་ལོ་ཡོད་ནོ། ཕོ་ལོ་བྱེད་རོགས་བྱེད་ཨ་ནི་ད་དེ་ང་ཚོ་རྐང་བཙུགས་ནས་ཊི་བེཊ་ཊེ་ཊུ་བཞག་དགོས་འདི་འདི་ཡིན་ལ་ང་ཚོ་ད་ལྟ་ཨིསྚ་ཝི་ལམ་སི་བྷག་ཕྱོགས་ཡོད་རེད། ཨ་ནི་དེ་ལ་ང་ཚོ་ཨིན་ཇི་དང་དེ་ཚོ་མང་པོ་འདུག་ལའོ། ཊི་བེཊ་ཊེ་ཊུ་མིང་འདི་བཞག་པ་ཡིན་ན་ཁོ་ཚོ་ཡི་ཊི་བེཊ་ལ་འདི་ལམ་སང་ཁོ་ཚོས་སར་ཆི་བྱེད་དུས་ག་ལ་བོད་སྐོར་ལ་བལྟས་ཤེས་ན་ཧ་གོ་འདུག་ལའོ་འོ་འདི་ལ་ ལས་ཀ་ཞོར་ལ་བྱས་ཆ་ལ་སུ་ལུང་པ་སྐོར་ལ་བལྟས་ཤེས་ལ་ཊི་བེཊ་རི་པི་རི་ཛེན་ཊི་བྱས་ཨ་ནི་བོད་པ་འགྲོ་བཟོས་ང་ཚོ་གང་ཐུབ་ཐུབ་འབད་བརྩོན་བྱས་ཡོད། ད་འདི་དངོས་གནས་ང་ནང་ལ་འཛུལ་བ་ད་ར་བེད་ཁོ་ར་གཅིག་ཡོད། འདི་ལ་གར་ས་དངོས་གནས་ཁོ་རང་གི་དེ་ཕ་གི་ད་རྒྱབ་ལོགས་ད་སྒེའུ་ཁུང་ཆེ་གཅིག་བྱས་ར། འདི་དེ་འོ་ད་དེ་ཨ་མ་གཅིག་ཡོད། འདི་ནས་ད་ར་དེ། ཨེན་ཊི་ག་ཅི་ར་གཅིག་སླེབས་པ་ད་ར་ནང་ལོགས་ལ་གཅིག་དངོས་གནས་ཁོ་རང་གི་ཊི་བེཊ་ལ་ར་ཨོ་དེ་འདྲ་གཅིག་ཨོ་འདུག་ཨ་བསམ་མེད་འཇོག་ཡ་ནི་དཔེ་སྙིང་རྗེ་མོ་འགྲོ་ཡོད། ང་ད་འོ་འདི་ཚོར་སོང་ར་དངོས་གནས་ཁོ་རང་ལས། མཉམ་དུ་ལ་ར་ནི་འདི་རེད་ཤག་ད་ལྟ་ད་ལྟ་འདི་མང་ཆེ་ར་ད་ལྟ་འདི་ཨིན་སི་ཊ་གྷ་རམ་ད་ལྟ་འདི་ཊི་བེཊ་ཊེ་ཊུ་ལབ་ནི་ཡོད་རེད་ར། འོ་འདི་ཨིན་སི་ཊ་གྷ་རམ་ལ་ཚང་མ་ཕོ་ལོ་བྱེད་རོགས་བྱེད་ར། ཨ་ནི་ངེད་ཀྱི་འདི་ད་ལྟ་ཊི་བེཊ་ཊེ་ཊུ་ག་ཅི་ཨིན་སི་ཊ་གྷ་རམ་འདི་ངེད་ཀྱི་ལིང་འདི་དེ་ཟུར་དེ་ལ་བཞག་དགོས་ར། ཨ་ནི་ཚང་མ་ལ་འོ་དེ་ལ་ཕོ་ལོ་བྱེད། ཨ་ནི་འདི་ནས་གོན་ཆས་ག་དུས་གནང་གི་ཡོད་མེད་དང་ཨ་ནི་དེ་ལ་ད་ལྟ་ཅིག་ད་དེ་ལ་ཨ་ནི་གལ་སྲིད་དེ་ལ་དང་པོ་ཨོ་པ་ནིང་སྐབས་དུ་ད་བརྙན་ད་སྒོ་ཕྱེ་ད་ཕྱེ་ཚར་རེད་ནས་ད་འདི་ས་ཆ་གསར་བ་དེ་ལ་ལོ་ཀེ་ཤན་གསར་བ་དེ་ལ་ཡང་གོན་ཆས་གནང་བྱེད་དུས་ཨ་ནི་རྣམ་པ་ཚོ་ཕེབས་པ་འདྲ་བྱས་ན་དེ་ལ་སི་པེ་ཤལ་ཨོ་ཕར་ཨ་ནི་ཊེ་ཊུ་བྲིས་དང་ར་མི་དགའ་ད་ཊེ་ཊུ་བྲིས་མཁན་མི་དགའ་མོས་བྱེད་མཁན་དེ་འདྲ་ཡོད་ར། ཁ་ཤས་ཊེ་ཊུ་དངོས་གནས་ཁོ་རང་གི་པད་ཡ་ཡོད་དགའ་བོ་བྱེད་མཁན་དེ་ཚོ་ད་ར་ད་པད་འདི་བྱེད་ཀྱི་ད་དོ་སྣང་འདྲ་བོ་སླེབས་ཀྱི་ད། འདི་ཡང་ཁ་ཤས་ང་ད་སྔོན་མ་ལའིབ་ལ་ར་ང་ཊེ་ཊུ་འདྲ་བོ་བྲིས་འགྲོ་དམིགས་ཡུལ་ཁོ་ར་མེད་ད། སོ་སོ་བེད་ཁོ་ཨིང་འདྲ་བོ་སླེབས་བཞག་དེ་ད་དེ་ཊེ་ཊུ་འདི་ཚང་མ་ཉི་མ་ལ་འདི་བྲིས་རྒྱུ་རེད་དེ་ང་རང་ཚོ་གི་ད་ཁོ་རང་མཚན་ལ་ད་ཉི་མ་ལ་ར་བ། ཨ་ནི་ཡིན་ནའི་གི་ད་ང་རང་འདི་བྲིས་མཁན་ཚང་མ་དེ་རང་རེད། ཨ་ནི་ད་ད་ལྟ་ཊི་བེཊ་ཊེ་ཊུ་ལབ་ནི་མིང་ཡོད་རེད། ཚང་མ་ལོ་དེ་ལ་རྒྱབ་སྐྱོར་གནང་ག་ཚང་མ་ལོ་རྒྱབ་སྐྱོར་གནང་ག་ཕེབས་རོགས་བྱེད་ཞུ་ཡས་ཡིན་དེ་ལ་ར་བ། ངས་འདི་ནས་མ་ད་ལྟ་ཡང་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས། ཚང་མ་ལོ་མུ་མཐུད་ནས་བྱེད་རོགས་གནང་། ད་དེ་དེ་ནས་ཅིག་གཟིགས་དང་དེ་ང་ཚོ་གི་ཨ་ནི་ད་ལྟ་བོད་དར་མཆོག་སྙིང་རྗེ་མོ་ཞུ་བཞག་འདུག་ཨ། འདི་སྒང་ལ་དེ་ནས་ད་ལྟ་གཟིགས་དང་། དེ་ནས་མ་དེ་ནས་འདི་རེད་ཤག་ང་རང་ཚོ་གི་ད་ལྟ་དེ། འདི་ད་ལྟ་བྲིས་དང་བྲིས་ཞུ་བ་ང་ལ་རེད་ཤག་ར། དེ་ནས་དེ་རྒྱབ་ལོགས་དེ་ལ་བེག་ཡར་རེད་ཤག་ད་ལྟ་སྙིང་རྗེ་མོ་ཞུ་ཞུ་ད་ཊེ་ཊུ་བྲིས་དེ་དུས་ཚོད་རིང་པོ་འགོར་བྱས་ན་དེ་ལ་ལྷོད་ལྷོད་བྱས་བསྡད་ས་འདུག་ཨ་མ་ཧོ་དེ་ག་འདྲ་སྙིང་རྗེ་མོ་བཟོས་ཤག་དེ་ད་རླུང་རྟ་ར་ཚར་ཡོད་མ་ར། འདི་ཀོ་ཧྥི་ད་ཀོ་ཧྥི་ག་ཅིག་འདི་ར། བོད་ལ་འདི་ཨ་ནི་ཊི་བེཊ་ཊེ་ཊུ་ལ་ནི་ར་ཀོ་ཧྥི་ཁོ་ར་གི་འདིར་ཤག་དེ་སྙིང་རྗེ་མོ་ཞུ་ཤག་ས་ཆ་ག་འདྲ་སྙིང་རྗེ་མོ་ཤག་པན་ཅིང་བེག་འདུག་དེ་ཁྱེད་རང་ཚོ་ཡང་བོག་སིང་རྩེ་ས་དེ། ཊེ་ཊུ་བྲིས་ར་དེ་སེམས་པ་ཡོད་འདི་ཡོད་ན་དེ་ལ་ཡང་པན་ཅིང་ཕྱིན་དེ་འདྲིས་དང་པོ། དཔེ་སྐྱིད་མདོག་འདུག་དེ་ལ་ད་དེ་ལ་སླེབས་ན་ར་ས་ཆ་གཞན་པ་ཅིག་སླེབས་རྒྱུ་རོ་ཅག་ཨ་མི་ར། ཨོ། ད་ལྟ་ད། བཟོས་ད་བཟོས་བཞིན་ཡོད་ག་ལ་རེད་ཤག་ད་ལྟ་དེ་ཆ་ཚང་དེ་འདྲས་ཤིག་བྱས་ནས་དཔེ་སྐྱིད་མདོག་འདུག་དེ། ང་དེ་བེ་སི་མེན་ཊི་ཝོལ་ལ་ཡིན་པ། ད་བེ་སི་མེན་ཊི་ད་ཏིས་མེ་སི་ཨབ་རེད་ཤག་ར། ཡིན་ནའི་དེ་ཚང་མ་ད་ཧ་གོ་གོ་བ་ར། ཚང་མ་ཅ་ལག་བཞག་ས་དང་། ཨ་ནི་ད་ཅི་ད་ནིའུ་ཡོག་ས་ཆ་ལ་ཡོད་དུས་ཡང་ས་ཆ་དེ་ཆུང་ཆུང་བྱས་ད་གཞན་པ་རྩིས་ཤེས་ད་དེ་དཔེ་ཡག་པོ་འདུག་ད། དེ་ཁོ་རང་ཚོ་གི་ད་ལྟ་འདི་རེད་ཤག་ད་ཊི་ཤར་དང་དེ་ཚོ་ར་པི་རིན་ཊི་བྱེད་ས་དང་། དེ་ལ་ཚང་མ་དེ་མི་ཤིན་ཚང་མ་དེ་ལ་འདུག་དེ་ནས་དེ་ལ་ལྟ་ད། བོད་པ་ག་ཅི་ཚབ་བྱེད་སར། པི་རིན་ཊི་དེ་བྱེད་ས་ད་ལྟ་ད་ག་འདྲ་སྙིང་རྗེ་མོ། དེ་རང་ལ་ཚང་མ་དེ་འོག་ལ་གནང་རྒྱུ་ཡོད་ས་རེད་ཚང་མ། དཔེ་འདྲ་ཡག་པོ་འདུག་ཊི་ཤར་སྒང་ལ་ཨོ་ཝའོ་ཡག་པོ་དཔེ་འདུག་ར་བོད་ལ་ནི་ར་ཚབ་ཡོད་ས། དེ་མི་ཤིན་ཚང་མ་དེ་ལ། ཨ་ནི་ཁོ་རང་མཉམ་དུ་རོགས་པ་གཅིག་དེ་ལ་འདུག་དེ་ལ་བཟོས་ས་དང་ཊི་ཤར་གྱི་ཚབ་བྱ་ས་བྱས་དེ་ཚང་མ་དེ་ཁོ་རང་རྣམ་པ་གཉིས་རེད་ཤག་ཉི་མ་ལ་གཉིས། ཉི་མ་གཉིས་ཀྱི་དཀོན་མཆོག་གསུམ་ཏག་ཏག་བཟོས་ས་དེ་ལ་ཊི་བེཊ་ཊེ་ཊུ་དེ་ཡ་ཡིན་མདོག་ཞུ་བཟོས་ད་ད། འོ་འདི་རེད་ཤག་ད་བེ་སི་མེན་ཊི་འདི་ད་འདི་བ་ལ་ར་ད་ང་རང་ཚོ་གི་འདི་རེད་ཤག་ད་བོད་པ་གི་ཅིག་ཡ་མ་ཊི་ཤར་དང་དེ་འདྲ་ཚབ་རྒྱག་ས་དང་དེ་འདྲ་རེད་ཤག་ར། ཨ་ནི་འདི་ད་ག་ས་ད་ངེད་ཀྱི་ད་ཁོ་རང་ཚོ་གི་ཅིག་ག་ལ་བར་ད་རྒྱབ་ལོགས་ལ་ཊི་ཤར་དང་དེ་འདྲ་བཟོས་ཅིག་ར། འོ་འདི་བཟོས་ས་དེ་ཨ་ནི་དེ་འདྲ་ཞིག་སྟོན་པ་ཡིན། དང་པོ་ལ་དང་པོ་ལ་རང་ཕིང་ལ་བཟོས་ལ་ཡོང་ཡོང་། ཁོ་ལ་རེད། ཨ་ལེ། དང་པོ་ག་རེད་ཚང་མ་ག་འདི་དང་པོ་ད་ག་རེད། ཨོ་ཝའོ་དཔེ་ཡག་པོ་འདུག་ད་ཕ་ཏ་ཕ་ཅི་ད་ང་དང་པོ་བརྙན་ཐུང་བཟོ་ག་ཡོང་རོགས་བྱེད་ལ་ར། འོ་དེ་དུས་དེ་ཆ་ཚང་འདི་ཚང་མ་ད་ཆ་ཚང་གི་ཅིག་མགྱོགས་པོ་མགྱོགས་པོ་འདི་བྱེད་ལ་ས་དེ་ང་རང་ཚོ་བོད་པ་ག་ཅིག་འདི་པི་རིན་ཊི་དོ། འོ་དེ་ཚང་མ་འདི་བཟོས་ཡིན་ས་ར་ཉི་མ་ལ་ས་ཨ་འདི་འདྲ་ཨ། བེག་ཆུང་ཆུང་ཉིན་པ་ང་ཚོ། ཝ། ད་དེ། ཊི་བེཊ་ཊེ་ཊུ་གི་ཅིག་ཁོ་རང་ཚོ་དེ་ཊི་བེཊ་ཊེ་ཊུ་གི་འདི་རང་གི་འདི་བྱེད་རྒྱུ་ཤ་ཨ་ནི་ང་ལ་འདི་ཡིན་ས་ཉན་པ་ཨ་མ་ཐུགས་རྗེ་གནང་ཁོ་ཚོ་ཨེ་འདྲ་དགོས་མ་རེད། དེ་ད་དཔེ་ཡག་པོ་ད། དཔེ་ཡག་པོ་ཐུགས་རྗེ་ཆེ། འདི་བེག་རེད་ཤག་ར་དེ་ད་དེ་སྙིང་རྗེ་ལ། ཡ་ད་དེ་ང་སང་ཉིན་ཨེ་ཁྱི་འགྲོ་ཡིན་ད་ལས་ཀ་ལ་ལྷག་ཤོག་ག་རེད། དེ་དཔེ་སྙིང་རྗེ་མོ་འདུག་ཨ་ནི་ཁྱེད་རང་ཚོ་ཡ་ཊི་ཤར་ད་འདི་ཚོ་ར་ད་ག་ལེ་ག་ལེ་ཁོ་རང་ཚོ་གི་འདི་ཊི་ཤར་ད་ཇོ་ལམ་ཚོ་པི་རིན་ཊི་བྱེད་ཀྱི་ར་ཨ་ནི་ཁྱེད་རང་ཚོ་ཌི་ཛའིན་འདྲ་མི་འདྲ་སྟོན་ཡ་རེད་དོ། ཨ་ནི་ཚང་མ་ལོ་ལ་ཨ་ནི་དེ་ལ་རྒྱབ་སྐྱོར་གནང་ག་མུ་མཐུད་ནས་ཕེབས་རོགས་གྱིས། ཨ་ནི་ང་རང་ཚོ་གི་ད་ལྟ་འདི་སྒོ་འབྱེད་ག་དུས་བྱེད་ཡ་མེད་དེ་ཨ་ནི་ག་ལེ་ག་ལེ་ད་ལྟ་ཁོ་རང་ཚོ་གི་ད་ལྟ་ཨིན་སི་ཊ་གྷ་རམ་ཊི་བེཊ་ཊེ་ཊུ་ནང་ལ་ཕོ་ལོ་བྱེད་རོགས་བྱེད་ར། ཨ་ནི་ངས་དེ་ཟུར་དེ་བཞག་གོ་མ་རེད་ཉི་མ་ལ་ར། ཨ་ཉི་མ་ལ་བདེ་ཐང་སི་ཊའིལ་དེ་ཨ་ལ་འོ་བ་རེད། ཕའི་ནལ་ལི་དེ་ག་རེ་ར། ཝའོ་དཔེ་སྙིང་རྗེ་མོ། ཨ་མ་དཔེ་སྙིང་རྗེ་མོ། ཝའོ། ད་ལྟ་ཡོད་སྙིང་རྗེ་མོ་རེད། པོ་ཏ་ལ་པི་རིན་ཊི་བྱེད་ད་ལག་པ་བྲིས་སྐྱོར་ད་ཁོ་རང་གཉིས་ཀྱིས། ལག་པ་བྲིས་སྐྱོར་ད་ཨ་མ་དཔེ་ཡག་པོ་བྲིས་ཤག་དཔེ་ཡག་པོ་མཐོང་ངོ་། དེ་ལ་དེ། དེ་ནས་འཛུལ་བ་ད་ར་དེ་དང་པོ་ར་དེ་ལིག་དོ་དེ་ད་གར་ར་ད་ག་འདྲ་སྙིང་རྗེ་མོ། ཨོ་དེ་ཤ་དེ་ག་འདྲའི་སྙིང་རྗེ་མོ་ཞིག་དེ་ཞིག་ཏུ་ཨོ་དེ་སེམ་པལ་དེ། དེ་ནས་བྱས་ན་ནི་དེ་བྲིས་ཕ་གི་པི་རིན་ཊི་བྱེད་ཀྱི་ར། ཨ་པོ་ཏ་ལ། དཔེ་ཡག་པོ་བཟོས་མདོག་ཁ་བྲལ། ལག་པ་ཡི་བྲིས་རྒྱུ་ད་ཡི་འདྲ་ཡ་ད་གོ་ཡ་ར། པི་རིན་ཊི་བྱེད་དེ་སྟོང་པར་ད་དེ་ག་རེ་རེད་ལ་སོ་ད་དེ་ད་ལྟ་གནས་སྐབས་དེ་གར་ནི་ཅིག་སྟོན་རེད། ཨ་ནི་དེ་འདྲའི་བྱེད་ཡོད་རེད་དེ་ག་འདྲའི་སྙིང་རྗེ་མོ་ད། ཨ་འདི་ས་ཆ་ད་ག་འདྲ་སྙིང་རྗེ་མོ་ཤ་འདི་ད་དངོས་གནས་ཁོ་རང་གི་བོད་ལ་སླེབས་ཀྱི་རོ་ཞེས་ཚོར་བ་འདུག་ད། ལྷོད་ལྷོད་འདུག་དེ་ད་དེ་ཡང་གེ་སི་གཉིས་སླེབས་འདུག་ད་ཁོ་ཚོ་ཁོ་རང་ཚོ་ཊེ་ཊུ་ག་རེ་བྲིས་དགོས་འདུག་ད་ཁོ་རང་ཚོ་དེ་ད་དེ་ཤ་ཌིས་ཀ་སི་བྱེད་བྱེད་ནས་ར། ཨོ་དེ་འདྲ་རེད་ཤག་དེ་བསྡད་ས་ནི་ཀོ་ཕི་བཏུང་ལྷོད་ལྷོད་བྱེད་ནས་ར། ཨ་དེ་ཕ་གི་ལ་རེ་ཌི་བྱེད་ཚར་ར་ནི་ཁོ་རང་ཚོ་ཕར་འགྲོ་གི་རེད། ཨོ་དེ་འདྲ་རེད། ཨ་ནི་ཚང་མ་ལ་དཔེ་རོ་ན། ད་ཁོ་རང་གཉིས་ཅག་བི་ཛི་རེད་ཤག་ཊེ་ཊུ་བྲིས་ངེས། བི་ཛི་རེད་ཤག The Tibet tattoo is right here. ད་དེ་ཊེ་ཊུ་ག་ཅིག་ཚང་མ་ཚར་ར་དེ། Brooklyn Bridge། ས་ཆ་ག་འདི་ཡིན་མདོག་རེད། ཚང་མ་ལོ་ལ་ད་ང་ད་ལྟ་རང་ཡང་ནང་སླེབས་སོང་། ཨ་ནི་ངེད་ཀྱིས་ད་འདི་ཅིག་ད་ལྟ་Tibet tattoo, first Tibet tattoo ར། ཨ་ནི་སྔོན་ནས་ཡིན་ད་ཡོད་རེད་ར། ད་ད་ལྟ་མིང་འདི་Tibet tattoo ལབ་ནི་ར། ཕརསི་ད་ཨ་རི་ནང་ལོགས་ལ་ར། ཨ་ནི་བོད་ཀྱི་ཊེ་ཊུ་ལ་དང་པོ་ཡིན་གྱི་རེད་ར། ཨ་ནི་ད་གལ་སྲིད་ཁྱེད་རང་ཚོ་ཊེ་ཊུ་བྲིས་མཁན་བྱས་དབྱིངས་འདྲ་བོ་ཡོད་ན། ང་ལ་ཊེ་ཊུ་གི་ད་ང་ལི་མི་ཊེཌ་ཡོད་ར། གིཕ་ཀཱཌ། གིཕ་ཀཱཌ་ཡོད་ཊེ་ཊུ་ག་ཅིག་ར། གིཕ་ཀཱཌ་ཝོ་ཆར་འདི་ར་ཌོ་ལར་100། $100་རེད་ཤག་ར། ཨ་འདི་ག་ལ་འདིར་འདུག་ད་ཡ། ཨེགས་པ་ཡར་ཌེཊ་འདུག་ད་ཡ། ཨེགས་པ་ཡར་ཌེཊ་ཇུན། ཨེགས་པ་ཡར་ཌེཊ་ཇུན་26་རེད་ཤག་སྤྱི་ཟླ་དྲུག་པ་གི་ཏ་རིག་26་རེད་འདུག་ད། ཁྱེད་རང་ཚོ་ཊེ་ཊུ་སུ་དགའ་མོས་གནང་མཁན་ཡོད་ན་ར། ཨ་ནི་ང་ལ་འབྲེལ་བ་བྱེད། ཨ་ནི་འདི་ཝོ་ཆར་འདི་རག་གི་རོ། ཨ་ནི་ཊེ་ཊུ་ལ་ཌོ་ལར་100་ཝོ་ཆར་རེད་ཤག་ཚང་མ་ལོ་ལ། ཨ་ནི་འདི་རག་ཡ་དེ་ལ་ནི་ཡང་ཁྱེད་རང་ཚོ་གི་ཊི་བེཊ་ཊེ་ཊུ་ལ་ཕོ་ལོ་བྱེད་རོགས་བྱེད། ཊི་བེཊ་ཊེ་ཊུ་ཕོ་ལོ་བྱེད་རོགས་བྱེད། ཀོ་མེན་ཊི་བྱེད་རོགས་བྱེད་རོགས་ཚང་མ་ལོ། ཨ་ནི་ང་ལ་སབ་སི་ཀ་རའིབ་བྱེད་ན་བྱེད་རོགས། མ་བྱེད་ན་it's okay། ཨ་ནི་ཡིན་ནའི་ངེད་ཀྱི་གཟིགས་མོ་གཟིགས་པ་དེ་ལ་ཨ་ནི་ཐུགས་རྗེ་གནང་། ཨ་ནི་གཟིགས་མོ་གཟིགས་པ་ཙམ་གྱིས་འདི་རོགས། ཨ་ནི་འོ་དེ་གི་ཁྱེད་རང་ཚོ་ང་ལ་འབྲེལ་བ་བྱེད་ར། ཨ་ནི་ཨིན་སི་ཊ་གྷ་རམ་ལ་འབྲེལ་བ་བྱེད་ནའི་རེད། ཚ་བོ་བུ་མོ་ཡོད་རོགས། འོ་དེ་གི་ཨ་ནི་དེ་ནང་ལ་བྱེད་ད་ར། ཨ་ནི་དེ་གིཕ་ཀཱཌ་$100་voucher but expire June་26་རེད་འདུག་ད་འོ་དེ་ལབ་དགོས་བསམ་སོང་། ཡ་ཡ། ཚང་མ་ལོ་ལ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚང་མ་ལོ་ལ་འདི་བརྙན་ཐུང་འདི་དགའ་མོས་ཡོད་པའི་རེ་བ་ཆེན་པོ་ཡོད། ཨ་ནི་ཚང་མ་ལོ་ལ་གང་མང་མང་ཤེར་བྱེད་ཐུབ་ན་ཡག་ཤོས་ཡིན། ཐུགས་རྗེ་གནང་། ཚང་མ་ལོ་ལ་བཱའི།